ཡིན་ཏེ། ཨོཾ་གི་སྒང་གི་སྐོར་ཐིག་དང་ད་དེ་གི་གི་གི་ཕྱིར་ལོག་འགྲོ་དང་དེ་འདྲའི་ང་ཡིག་ད་ཁ་ཐིག་ལ་ཨིན་ཌི་ཟི་ན་མི་འགྲོ་ཡོད་དེ་འདྲའི་ཁ་ཤས་རེད་འདུག་ད་དེ་ཚོ་རྒྱབ་དང་འགྲོ་གཅིག་གཅིག་དེ་གི་ནི་དེབ་ཀྱི་འདིའི་སྒང་ལ་ཤོག་ངོས་ཀྱི་ཡ་གི་སྒང་ལ་ནི་དཀར་ཆག་ཟེར་དགོས་རེད། ས་བཅད་ཟེར་དགོས་རེད། འོ་ད་དེ་སྟོང་དེ་འོ་བྱས་ནས་རྒྱག་སྟངས་དེ་གཉིས་ཅིག་ལབ་ན་འདོད་སྲིད། ལ་ཡ་སྒྲོན་མ་ཅིག་ཡིན་འགྲོ། ལ་ཡ་སྒྲོན་མ་དེ་འདུག་ཊེབ། ཊེབ་ནང་ནས་གེབ་X དེ་ནེམ་ད་དེ་ལེན་འོང་གི་རེད། དེ་མིན་ན། Alt Shift F11 དེ་ནེམ་ན་ལེན་འོང་གི་རེད། ད་དེ་ཡིན་ནི་ད་འདི་ནང་ནས་ང་ཡི་ག་རེ་དགོས་དགོས་རག་ད། ད་ག་རེ་དགོས་དགོས་རག་རེད། ད་དཔེར་ན་འདི་ནས་ང་ཚོ་འགྲོ་ན་ད་དེ་ཨོཾ་འགྲོ་རྒྱལ་བ་འཇམ་དཔལ་ན་དུ་ཤི་ཤར་ད་ཨོཾ་དེ་གཉིས་ས་བཅད་དེ་རེད་དོ་དེ། ད་འདི་གཅིག་པོ་འདི་རེད་དོ། གཉིས་དེབ་ཀྱི་ཌ་བལ་ཀི་ལིག་ཞུས་ཏེ་དེ་ལེན་འོང་ད་འོང་དེ་རེད། ད་དེ་གི་ད་ང་ཚོས་འདི་ཐོག་ཁ་རྒྱལ་བའི་མཚན་སྔགས་འདྲ་བོ་དེ་འདྲའི་ལབ་ད། ད་ཤོག་བུ་མང་པོ་ཤོག་དེ་ཡོད་ན་ཐོག་ཁ་ཐོག་ཁ་མ་འདྲ་ལས་གི་དོ། ད་དེ། མཱ་སི་ཊར། མཱ་སི་ཊར་ནང་ནས་རེ་རེ་རེ་སྒྲིག་སྒྲིག་དགོས་དུས་དཀའ་ལས་འདྲ་ཅིག་ཡོད་རེད་དེ་གི། ད་ང་ཚོ་གདོང་བདེ་བོ་ཅིག་ནས་མིན་ནས་འགྲོ་ན། མཱ་སི་ཊར་ཅིག་མཱ་སི་ཊར་གི་ནང་ད་ཤོག་ངོས་དེ་ཚོ་ཆ་ཚང་མཱ་སི་ཊར་ག་གི་ནང་ལུས་ཡོད་ན་དེ་འགྲོ་དགོས་ད། དེ་འགྲོ་ནས་ནི་དང་པོ་འདི་ངས་ཚུར་ཞོག་ར་ཟེར་ཤོག་ཟེར་ནས་ནི་ཡི་གེ་འབྲི་ས་དེ་ལེན་ནས་རྟགས་ཅིག་བརྒྱབ། ཁ་རྟགས་བརྒྱབ། ཨ་ནི་འདི་ལ་རའིཊ་ཀི་ལིག་ཞུ། གཡོན་ཕྱོགས་དེ། གཡོན་ཕྱོགས་དེ་ཞུས་ནས་འདི་ Insert Special Character ལབ་ཡ་ཞིག་འདུག་དེ་ནས་ནི་ Markers། དེ་ནས་ Section Number ནང་ལ་སླེབས། དུས་ཅི་བྱ་དུས་སེག་ཤན་འདི་སླེབས་སོང་སྟེ། ད་འདི་གཅིག་ལ་བཞག་ཡིན་ན་མཐའ་ལ་བཞག་ཡིན་ན་སོ་སོའི་འདོད་པ་ཅིག་གཅིག་ལ་བཞག་ཤོག་ཡ་འདི་གཅིག་ལ་བཞག་ད་སྐད་ཅིག་གོ་མར་གོ། ད་ཤོག་ངོས་ནང་མར་སླེབས། ཤོག་ངོས་ག་གེ་ཡིན་ན་ཌ་བལ་ཀི་ལིག་ཞིག་ད་དེ་ལེན་གི་འདུག་ད་འདི་ཐོག་ཁ་སྐད་མི་འདུག་ང་ཚོ་དེ་གེ་ཡོད་མ་རེད་ད། མེད་དེ་ངོ་རྟགས་ཅིག་བརྒྱབ། དེ་གཡོན་ཕྱོགས་དེ་གའི་ཅིག་ནེམ་ད་འདི་ལེན་གི་རེད། Number and Section Option ལབ་ཅིག་དེ་ནི་ད་འདི་ན་བཞག་རེད། འོ་འདི་ལས་སོང་། ད་དེ་ནི་མ་འགྲོ་ཡང་རྒྱུ་རྒྱག་དགོས་དུས། འདི་འདྲའི་འགྲོ་ཅིག་ན་རྒྱུ་རྒྱག་དགོས་ན་ད་འདིར་ཅིག་སེམས་ཀྱིས་དེ་མི་དགོས་ན་ཡང་ད། ད་ག་རང་ད་ཅི་ན་གཞན་འགྲོ། Number and Section Option འདིའི་ནང་ལ་མདོར་བསྡུས་འདྲ་བོ་ཞིག་བརྒྱབ་ཤོག་ད། མདོར་བསྡུས་འདྲ་བོ་ཞིག་བརྒྱབ་ཤོག་ད། ད་འདི་མདོར་བསྡུས་འདི་ལས་སོང་། འོ་འདི་ད་འདི་དཔེ་ཡག་པོ་རེད། ཤོག་ནི་ག་རེ་དགོས་ན་མ་སི་ཊར་འདི་ཡིན་ཡིན་ཡོད་གཉིས་ཆ་བརྗེ་དགོས་དུས་ཡོད་གཉིས་ཆ་འདི་གཉིས་ཆ་བརྗེ་བོ་རྒྱག་དགོས་རེད། འདི་སེག་ཤན་འདི་འདི་ཕྱོགས་གསུམ་ནས་སེག་ཤན་ད་ག་རང་རྒྱག་དགོས་རེད། ཕར་ཀོ་ཕི་རྒྱབ་བྱས་ན་འགྲིག་རེད། དེ་གི་སོ་སོས་ག་རེ་རྒྱག་དགོས་ན་ད་ཤེས་ན་ཡིན་འགྲོ་ཤོག་དེ་ད་རེད། ལགས་སོ།